ལགས་སེ་སྲས་མོ་སྐུ་ཞབས། ང་དཀོན་མཆོག་ཨ་མས་བསད་པ། ཨ་མས་བསད་པ་ཅིག་ཟེར་ད་སོ། ང་རྒྱགས་པ་བཤད་གི། རྒྱགས་པ་མི་འདུག་མེད་དེ་འདི་ཨ། མི་འདུག་ཨ་ཡ་ཨ་མ་རྔན་པ་ག་རེ་ཟ་ག་རྔན་པ་གོང་ཆེན་པོ་མེད་འགྱོ་ཟེར། གོང་ཆེན་པོ་མེད་འགྱོ་བྱས། ག་རེ་རེད། གོང་ཆེན་པོ་ཡོད་ན་ཡོད་མ་སོ། ཨ་མ་ང་དངུལ་ཟ་བྱས་ཁང་པ་ཉོ་གི་རེད། ཁང་པ་ཉོ་གི་རེད། གན་མ་རེད་མ་རྔན་པ་སོ་ཆེ། བསམ་ཤེས་ཐང་ང་ལ། ང་ད་ཆེན་པོ་བྱེད་དགོས་རེད། གཅིག་འཛིན། དཀོན་མཆོག་ཡོ་ཡོ་ཨ་མ་ཡོ་གོང་ཆེ་སི་ཏོ་ད་ད། ག་རེ་ཟ་ག་ད་ཤེས་བྱས་ན་ངས་པགས་པ་བྱེད་ག་པགས་པ་བྱེད་མ་དགོས། ཨ་མ་ལ་དཀའ་ལས་ཁག་ས་རེད། དཀའ་ལས་ཁག་མི་འདུག་ཁྱེད་རང་ཆ་མ་རྒྱབ་འདུག་ཨ་མས་ཟེར་ན་ཁྲག་དྲོད་རེད། གཅིག་འཛིན། དཀོན་མཆོག་ཡ། ཨ་མ་སྡུག་པོ་བཏང་ངེས་སོང་འདུག་ཨ། ཨ་མ་སྡུག་པོ་བཏང་ངེས་སོང་འདུག་སྡུག་པོ་བཏང་ངེས་འགྲོ་མི་འདུག་གཅིག་འཛིན། དཀོན་མཆོག་ཁ་དྲོ་འདུག་འགྲོ་ས་ད་ཡར་ཡང་མ་རང་ཙམ་ཙམ་ཉལ་དུ་ཟ་གོ་བསམ་པར་ད། ཉལ་མ་བྱེད་དཀོན་མཆོག་ཉལ་མ་ངས། ད་ན་རྒྱས་སོང་ང་། ཨ་ད་ངས་ན་བྱེད། ཡ་ཡ། ད་འགྲོ། ཙི་ནམ་ཞོགས་པ་ནས་ཉོབ་ཅི་དེ་བྱས་འགྲོ་ཕྱི་ལ་ཨ་མའི་ཐེམ་ཁ་འགྲིག་དེ་རིང་ང་ཕྱི་དྲོ་ཡོང་ཡིན་གྲོངས་མི་འདུག་འགྲོ་ཉིན་གྲོངས་མི་འདུག་ག་རེ་བྱས་རེད། ང་དོ་ཉིན་ལ་མི་གིས་ང་ཆ་ར་བཅུག་རེད། དགེ་རྒན་མ་རེད་སྐུ་མཁྱེན་སྙིང་རྗེ་འདུག་དཀོན་མཆོག་ན་བྱེད། ཡོད་མ་རེད་བྱས་འགྲོ་དཀོན་མཆོག་སྙིང་རྗེ་འདུག་འགྲོ་འགྲོ། སྙིང་རྗེ་འདུག་འགྲོ་བྱས། ཨ་མ་སྙིང་རྗེ་འདུག་སྐྱག་རྫུན། དཀོན་མཆོག་མི་འདུག་མི་འདུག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 ་ད་འགྲོ་འགྲོ་འགྲོ་གལ་ཆེ་མ་རང་གདོང་བལྟས་བསྡད་ཉེས་སུ་ཡོད། དེ་ཤི་ད་དེ་ཤི་ད། དྲིས་མ་འདུག་ཡིན་ཅི་ཕེ། དོ་ཡིན་ཕེ། ག་རེ་བྱེད། ཡིན་ད་ཉེ་ཡིན་ཨེ། ཡ།